ལོའི་ལོ་དེའི་ནང་ལ་ཡ་དགེ་བཤེས་ལྷ་རམས་པ་ད་ལྟ་ཞལ་གྲངས་དེ་ལ་ཡ་211་དེ་འདྲ་ཅིག་ཡོད་རེད། དེ་ལོ་ངོ་400འི་ནང་ལ་ཡ་ད་སྔས་མ་བོད་ལ་ཡིན་ན་དགེ་བཤེས་ལྷ་རམས་པ་དེ་གྲངས་ཚད་བྱས་བྱས་ནས་མང་པོ་ཞིག་མི་འདུག་ད་བཙན་བྱོལ་ལ་སླེབས་ནས་རིམ་པས་དགེ་བཤེས་ལྷ་རམས་པ་དེ་ལོ་སོ་སོ་སོ་ལ་ཡ་མང་དུ་མང་དུ་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙང་ད་ད་ལོའི་ལོ་དེ་ལ་དགེ་བཤེས་ལྷ་རམས་པ་211་ཡིན་དུས། ཕལ་ཆེར་ད་ལོ་400འི་ནང་ལོགས་ལ་ཡ་དགེ་བཤེས་ལྷ་རམས་པ་ཐོག་མར་བྱུང་བ་ནས་ད་ལོའི་བར་དུ་ད་ལོ་400་ལྷག་ཙམ་འགྲོ་བསྡད་ཀྱི་ཡོད་དུས། ལོ་400འི་ནང་ལོགས་ལ་ཡ་དགེ་བཤེས་ལྷ་རམས་པའི་གྲངས་འབོར་མང་ཤོས་དེ་ད་ལོ་ཆགས་བསྡད་ཡོད་རེད། ད་དེའི་ལོ་རྒྱུས་ཐོག་ལ་ཡང་ཟིན་ཐོ་གསར་པ་འདྲ་བོ་ཅིག་དང་ལོ་རྒྱུས་རང་བཞིན་ལྡན་པའི་ཡང་འདི་ཅིག་ཆགས་བསྡད། ཡང་འདི་ད་སྨོན་ལམ་གྱི་ཡང་མཛད་རིམ་གལ་ཆེ་བ་ཅིག་རེད་ལ།